ལགས་སོ། ད་དེ་རིང་ང་ཚོ་ནས་སློབ་དཔོན་ནམ་མཁའི་སྙིང་པོས་བརྩམས་པའི་སེམས་ཀྱི་རླབས་ཕྲེང་ཞེས་པའི་སྙན་རྩོམ་མཛད་སྒོ་འདི་ལ་ཆིབས་བསྒྱུར་བསྐྱངས་པའི་ནས་མཁན་རིན་པོ་ཆེ་ཆོས་ཀྱི་རྒྱལ་མཚན་གཙོས་འཕགས་པའི་དགེ་འདུན་རྣམ་པ་དང་། ཨ་ནི་ང་ཚོ་ཤེལ་ཕུག་སུམ་མདོ་གི་གྲོང་སྡེའི་སྤྱི་ཁྱབ། དེ་ནས་དབང་ཆེན་གཙོས་པའི་ཨ་ནི་སྐུ་དྲག་རྣམ་པ། དེ་མིན་ད་རྣམ་པ་ལྷན་རྒྱས་ཡོངས་སུ་རྫོགས་པ་ལ་ཨ་ནི་གུས་པས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ད་རེས་འདི་ལ་རྩོམ་ཡིག་དང་འབྲེལ་བའི་སྐོར་ལ་སྐད་ཆ་བཤད་ཡས་དེ་སྤྱིར་བཏང་བྱས་ན་ང་རང་གི་མི་ཚེ་ནང་ལོགས་ལ་སོ་སོ་ལ་དགའ་མོས་ཡོད་པའི་གི་བརྗོད་བྱ་མང་པོ་ཡོད་རེད་དེ། ཨ་ནི་རྩོམ་ཡིག་གི་སྐོར་ལ་སྐད་ཆ་བཤད་ཡས་དེ་སོ་སོའི་གི་དགའ་ས་ཅིག་ཡིན། ཡིན་ནའང་ད་དུས་ཚོད་ཀྱི་རྐྱེན་པས་ཨ་ནི་ཇི་མ་ཇི་བཞིན་ཅིག་བསམ་ཚད་དྲན་ཚད་ཞུ་བསྡད་པ་ཡིན་ན་ཨ་ནི་ཕན་ཐོགས་ལ་མི་ཐོགས་ལ་མང་པོ་ཡོང་གི་རེད། ཡང་ཧ་ཅང་དུས་དྲགས་ན་ནི་བཤད་བསམ་པ་དེ་ཐམས་ཅད་ཀྱི་ཕར་བཤད་མི་ཐུབ་པ་འོ་དེ་འདྲ་ཡོང་གི་འདུག་ད་ཐོག་མར་དེ་ལ་ཨ་ནི་སློབ་དཔོན་ནམ་མཁའི་སྙིང་པོ་དུས་དེབ་བརྩམས་པ་འདི་ལ་ཨ་ནི་རྗེས་སུ་ཡི་རང་དང་ཨ་ནི་ལྷག་པར་དུ་མུ་མཐུད་ནས་དེ་འདྲ་བའི་རྩོམ་དེབ་མང་པོ་ཅིག་ཐོན་པའི་ཁྱེད་ཀྱི་འདོན་ཡས་ཀྱི་རེ་སྐུལ་ང་རང་ངོས་ནས་ཞུ་གི་ཡོད། དེ་ག་ནང་བཞིན་གྱི་ཨ་ནི་ཐུགས་ལ་བཞག་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་དེ་ནས་མར་དྲི་བ་གཅིག་དང་སྦྲགས་ནས་དོན་ཚན་དྲུག་གི་སྐོར་ལ་གང་བསྡུས་བསྡུས་ཅིག་ཞུ་གི་ཡིན། དེ་ཡང་ད་ཐོག་མར་ང་རང་ཚོ་གླེང་བསླང་ས་འདི་ད་རེས་རྩོམ་པ་པོ་ཁོང་འདྲ་ཡིན་ན་ང་ཚོ་འཇམ་མགོན་བླ་བྲང་ནས་ཡིན་པ་ཡིན་དུས་དེ་དང་སོ་སོའི་སྒེར་གྱི་ལོ་རྒྱུས་ཅིག་དང་འབྲེལ་བའི་ཐོག་ནས་གླེང་བསླང་ན་བསམ་སོང་། ད་འདི་ག་རེ་རེད་ཟེར་དུས་སྔོན་མ་1990འི་ལོ་ལ། དེ་ང་ཚོ་ཐོག་མར་ད་ཕ་ཡུལ་ནས་བལ་ཡུལ་ལ་སླེབས་པ་རེད། ཨ་ནི་སྐབས་དེ་དུས་འཇམ་མགོན་གོང་མའི་སྐུ་མདུན་ནས་ཨ་ནི་སྐྲ་ཕུད་ཅིག་ཕུལ། དེ་ནས་ད་དེ་དུས་བཞུགས་ས་དེ་ཡ་གི་བླ་བྲང་ལ་མ་རེད། དེ་རྒྱལ་ས་ནང་ཅིག་ལ་རེད་ཤག་ད་ལྟ་ང་རང་གི་མགོ་ཚོས་མི་འདུག་ག་བ་ཡིན་ན། གང་ལྟར་བཞུགས་ཁང་ཅིག་ནང་ལོགས་བཞུགས་ཤག་དེ་དུས་ང་གི་སྤོ་བོ་གྲོངས་མཁན་དེ་གིས་ཁྲིད་སོང་། ཨ་ནི་ང་ཚོ་བླ་མ་ཁ་ཤས་གནས་སྐོར་བ་བླ་མ་ཁ་ཤས་དང་མཉམ་པོ་ལ་ཡར་བཅར། བཅར་ཚར་བའི་རྗེས་ལ་ཨ་ནི་སྐྲ་ཕུད་གཙུག་ཕུད་སྐྲ་ཕུད་ཅིག་ཨ་ནི་ཕུལ། དེ་དུས་ང་ལ་མིང་གནང་བ་དེ་མིང་འགྲོགས་དེ་དྲན་གྱི་མི་འདུག་ཡིན་ན་ཡང་བློ་གྲོས་ཟེར་མཁན་ཅིག་གནང་བ་དེ་ང་ད་ལྟ་ཡང་དྲན་གྱི་འདུག་ད་དེ་དུས་མིང་ཅིག་གནང་དེ་ང་རང་ཚོ་ཡ་ར་ཡོ་རེ་བྱས་རེད་མ་གཏོགས་ཞེ་དྲག་དྲན་གྱི་མ་རེད་བ་ལ། དེ་ནས་དེ་ང་སྤྲུལ་སྐུ་རྐྱེན་དགོན་པ་ལ་ཟླ་བ་དྲུག་ཙམ་ཅིག་གྲྭ་ས་བཅད་པ་རེད། སྐབས་དེ་དུས་ཨ་ནི་ཕ་གི་ལ་ཕེབས་སོང་། དེ་དུས་དེ་དབང་ཞིག་གསུངས་སོང་། དེ་ཡང་དབང་དེ་ག་རེ་གསུངས་ཡིན་པ་ཡིན་མིན་ངས་དྲན་གྱི་མི་འདུག་གང་ལྟར་འཇམ་མགོན་གོང་མའི་སྐུ་མདུན་ནས་ཨ་ནི་སྐྱབས་སྡོམ་ཅིག་དང་ཨ་ནི་དབང་ཞུ་ཡས་ཀྱི་སྐལ་བཟང་འོ་དེ་འདྲའི་ཐོབ་པ་འདྲ་ཅིག་རེད། ད་དེ་གི་ཨ་ནི་དེ་རིང་སོ་སོས་ཞུ་འདོད་པའི་སྐད་ཆ་དེ་གླེང་བསླང་གནང་ཡས་འདུག་སེ་ཡིན། ཨ་ནི་ད་དེ་ལ་ཐོག་མར་དེ་དོན་ཚན་དེའི་ནང་ནས་ད་ང་ཚོ་གི་རྩོམ་ཡིག་དེ་དངོས་གནས་དཔྱད་ཞིབ་ཅན་གྱི་རྩོམ་བྲིས་ཡས་ལ་ཡིན་གཅིག་མིན་གཅིག་འབད་རྩོལ་གནང་དགོས་འདུག་ཟེར། ད་དོན་ཚན་གཙོ་བོ་ཞུ་ཡས་གཅིག་དེ་ཡིན། ད་ང་རང་ཚོ་ད་འདི་དཔྱད་ཞིབ་ཅན་གྱི་རྩོམ་ཡིག་འདོན་སྤེལ་བྱེད་ཐུབ་པ་ལ། དེ་ནི་ང་ཚོ་མངོན་བརྗོད་ཀྱི་རིགས་རེད། སྙན་ངག་གི་དཔེར་བརྗོད་རེད། ཚིག་གི་སྡེབ་སྦྱོར་རེད། དེ་འདྲའི་གི་ཆ་རྐྱེན་མང་པོ་ཅིག་དགོས་ཀྱི་འདུག་ཨ། དེ་འདྲའི་གི་ཆེད་དུ་ང་རང་ཚོ་གི་རྩོམ་ཡིག་སོ་སོ་ལ་གང་ཤར་བ་གང་བརྩམ་འདོད་པ་དེ་གའི་དེ་ཨ་ནི་གང་ཐུབ་ཐུབ་བརྩམས་གནང་བའི་མཐའ་མཇུག་དེ་ལ་ དངོས་གནས་དྲང་གནས་ཀྱི་དཔྱད་ཞིབ་ཅན་གྱི་ཨ་ནི་རྩོམ་ཅིག་གོ་རྒྱུ་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་ཟེར། འོ་དེ་ཞུ་ཡ་ཡིན། ད་དེ་གི་དེ་ནི་ང་ཚོ་ད་ཁེ་ཕན་འདྲ་བོ་ཅིག་དེ་འདྲའི་གི་རྩོམ་ཡིག་ཅིག་བརྩམས་པ་ཡིན་ན་ཁེ་ཕན་འདྲ་བོ་ཅིག་ག་རེ་ཡོད་རེད་ཟེར། དེ་འདྲའི་ང་ཚོ་ཅིག་བལྟ་བ་ཡིན་ན་ད་སོ་སོ་རང་ལ་ཁེ་ཕན་བྱུང་བ་དང་། དེ་ག་ནང་བཞིན་གྱི་མི་མང་པོ་གིས་དཔྱད་གཞི་བྱས་ནས་ལུང་འདྲེན་བྱེད་ས་གི་རྩོམ་ཡིག་ཁ་ཤས་ཅིག་ཞུས་པ་ཡིན་ན། དཔེ་ཆ་བཞག་ན་ང་ཚོ་ཏུན་ཧོང་གི་ཡིག་ཆ། ད་དེ་ད་ལྟ་ང་རང་ཚོ་གི་དཔེར་ན་རང་མོས་སྙན་ངག་ལ་དགའ་མོས་ཡོད་མཁན་གྱི་མི་གཅིག་གིས་བལྟས་པ་ཡིན་ན། ད་དང་པོ་ཡི་གེ་ཀློག་ཡང་ཁག་པོ་ཡོད་རེད། དེ་ནས་ད་ལྟའི་སྐད་དང་དུས་རབས་དེ་གི་སྐད་བར་ལ་སྟོང་ཆ་ཅིག་ཡོད་པ་ཡིན་དུས་གོ་རྒྱུ་ཡང་ཁག་པོ་ཡོད་རེད། ཡིན་ན་ཡང་ཁོ་སྐབས་ཐོག་དང་དུས་ཚོད་དང་འབྲེལ་བ་རེད། དེའི་འཚོ་བ་དང་འབྲེལ་བའི་གི་རྩོམ་ཡིག་ཅིག་ཨ་ནི་དེབ་ཆུང་དེའི་སྟེང་དུ་སླེབས་ཡོང་དུས། ད་དཔེ་མི་སྲིད་ཀྱི་ད་རིན་ཐང་ཅན་ཅིག་ཆགས་བསྡད་ཀྱི་འདུག་བ། ད་ད་ལྟ་ཡིན་ན་ཅིག་བོད་ཀྱི་ལོ་རྒྱུས་སྨྲ་བ་ཐམས་ཅད་ཀྱིས་ཏུན་ཧོང་ཡི་གེ་ཅིག་གླེང་གང་ཐུབ་བྱས་བསྡད་ཀྱི་དུས་ཚོད་ཅིག་ཆགས་པ་རེད། ཡིན་ནའང་དེ་ཁོ་རང་གི་ཡི་གེ་ཡིག་ཚོགས་དེ་ཚོ་བལྟ་བ་ཡིན་ན། ཨ་ནི་ད་ལྟའི་དུས་སྐབས་ལ་བསམ་བློ་བཏང་ན་སྙན་པོ་ཚོར་ཡས་དང་འདི་འདྲའི་ཞེ་དྲག་སོ་སོའི་ངོས་ནས་ཚོར་གྱི་ཡོད་མ་རེད། ཡིན་ན་ཡང་གང་བྲིས་པ་དང་གང་བརྩམས་པ་དེ་གནད་དོན་གཅིག་ལ་འཁེལ་བ་ཡིན་ན། དེ་ནི་དཔེ་ཧ་ཅང་གི་རིན་ཐང་ཅན་ཅིག་ཆགས་འགྲོ་གི་འདུག་ཟེར། དེ་ག་ནང་བཞིན་གྱི་སྒྲ་སྦྱོར་བམ་གཉིས། སྒྲ་སྦྱོར་བམ་གཉིས་འདི་དངོས་གནས་དྲང་གནས་ཀྱི་ཕར་ཡང་ད་ལྟ་ལྟ་བ་ཡིན་ན་ཨ་ནི་སྐད་གཉིས་ཤན་སྦྱར་ཅིག་རེད་བ། ཕར་སྐད་གཉིས་ཚུར་འབྲེལ་བ་བཞག་ནས་དཔེ་འཇིག་རྟེན་དབང་ཕྱུག་ལ་ཨ་བ་ལོ་ཀི་ཏེ་ཤྭ་ར་ལབ་རེད་ཟེར་དེ་འདྲའི་བྱས་ནས་བསྒྲིགས་བཞག་རྒྱུ་ཅིག་རེད། ད་ཡང་ང་ཚོ་ཕར་ཧོབ་ཙེ་བལྟས་པ་ཡིན་ན་ཡང་ཅིག་སྙན་པའི་གི་ཉམས་འགྱུར་དེ་དེ་ཙམ་ཡོད་མ་རེད། ཡིན་ན་དེ་ག་རེ་ཕན་ཐོགས་བྱུང་འདུག་ཟེར་ཡོང་དུས། བོད་ཀྱི་བཀའ་བསྟན་རྩོམ་རིག་ནང་ལོགས་ལ་དེའི་སྒྲ་སྦྱོར་བམ་གཉིས་ཀྱི་ཤུགས་རྐྱེན་ལ་བརྟེན་ནས། མཁྱེན་རབ་སྙིང་པོ་ལྟ་བུའི་གཞུང་གཅིག་གི་པཎ་གྲུབ་མང་པོས་བསྒྱུར་བ་ཡིན་ན་ཡང་། ཕལ་ཆེར་མི་གཅིག་གིས་བསྒྱུར་བའི་གི་རྣམ་འགྱུར་འདྲ་བོ་ཅིག་ད་ལྟ་བར་དུ་དེ་ཡོད་རེད་བ། ད་ང་ཚོ་ཕྱི་རྒྱལ་ལ་དེ་རིང་ཁ་སང་རྣམ་པ་ཚོས་ཅིག་གཟིགས་དང་། ཤེས་རབ་སྙིང་པོ་ལ་ཤེས་རབ་སྙིང་པོའི་གཞུང་ཆུང་ཆུང་ཚན་པ་གཅིག་ལ་ཕལ་ཆེར་འགྱུར་མི་འདྲ་བ་15 16་རག་མདོག་ཁ་པོ་རེད། བྱས་ཙང་། ཆོས་རྒྱལ་སྲོང་བཙན་སྒམ་པོ་ནས་ཁྲི་སྲོང་ལྡེའུ་བཙན། ཨ་ནི་ཁྲི་རལ་པ་ཅན་གྱི་བར་དུ། བོད་ཀྱི་ལོ་ཙཱ་བ་མང་པོས་སྐད་བསྒྱུར་ཡོད་རེད་དེ། ཡིན་ནའང་དཀའ་ངལ་ཆེ་ཤོས་ཅིག་སྐད་གཅིག་གྱུར་མེད་པའི་དཀའ་ངལ་དེ་དཔེ་ཤུགས་ཆེན་བྱུང་འདུག་བ། མིང་ཚིག་མི་འདང་བ་དང་སྐད་གཅིག་གྱུར་མིན་པའི་གི་དཀའ་ངལ་ཤུགས་ཆེན་པོ་འཕྲད་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན། ཨ་ནི་མངའ་བདག་ཁྲི་རལ་པ་དེ་ཚོའི་སྐབས་ལ། ཨ་ནི་གཞི་ནས་སྐད་གསར་པ་བཟོ་ཡ་ཅིག་དང་མིང་ཚིག་མ་འདང་བ་དེ་གསར་པ་བཟོ་ཡ་ཅིག་དང་། ཨ་ནི་སྐད་གཅིག་གྱུར་ཡོང་བ་ལ་ཨ་ནི་འབད་བརྩོན་ཆེན་པོ་ཞེ་དྲག་གནང་ནས། ཨ་ནི་ད་སྒྲ་སྦྱོར་བམ་གཉིས། ཨ་ནི་རྟོགས་བརྗོད་ཆེ་འབྲིང་ཆུང་གསུམ་དེ་ཨ་ནི་བརྩམས་གནང་བ་དེ་འདྲ་ཅིག་རེད། ད་དེ་ཡིན་དུས་ད་རྩོམ་ཡིག་གི་ནུས་པ་དེ་གི་ཨ་ནི་དེ་སྔ་བར་དུ་བོད་བརྒྱུད་བཀའ་བསྟན་རིག་པའི་ནང་ལ་གཅིག་གྱུར་གྱི་ཡོང་ཐབས་ཅིག་ཨ་ནི་ད་ལྟ་ང་ཚོ་དེང་སང་བཤད་ཀྱི་ཡོད་རེད་དེ། སྐབས་དེ་དུས་ཀྱི་ཨ་ནི་ཆོས་རྒྱལ་དེ་ཚོ་སྐུ་དབང་བཙན་པོ་རེད། དེ་གི་ཁྲིམས་སྒྱུར་གྱི་ཐོག་ནས་བྱུང་བ་རེད་ཟེར་གསུང་གི་ཡོད་རེད་དེ། དེ་ཡང་དངོས་གནས་རེད། ཡིན་ན་ཡང་གཙོ་བོ་དེ་ཨ་ནི་མིང་ཚིག་ཤན་སྦྱར་རྩོམ་པའི་གི་དེའི་ནུས་སྟོབས་ལ་བརྟེན་ནས་བྱུང་བ་ཅིག་ཆགས་འདུག་དེ་ནས་ཡང་དེ་ག་ནང་བཞིན་གྱི་ང་རང་ཚོ་ད་ལྟ་སྤྱིར་རྒྱ་གར་གྱི་ལོ་རྒྱུས། ལྷག་དོན་དུ་ནང་པ་གི་ལོ་རྒྱུས། དཔེར་ན་རྒྱ་གར་འདྲ་བོ་ཡིན་ན་རྣམ་པ་ཚོས་མཁྱེན་གྱི་རེད་བ། དཔེ་མི་སྲིད་ཀྱི་ཧིན་དུ་ལྟ་གྲུབ་ཤུགས་ཆེན་པོ་ཡོད་པ། ནང་པ་དང་ཇེན་གཅེར་བུའི་གི་ལྟ་གྲུབ་རིགས་དེ་ཡང་ན་མར་བསྣུབ་རྒྱུ། ཡང་ན་སོ་སོ་གི་ཡན་ལག་ཅིག་ལ་རྩིས་སྟངས་བཞག་རྒྱུ་གི་འཆར་གཞི་སྔ་ནས་ད་བར་དུ་ཡོད་བསྡད་ཡས་ཀྱི་རྒྱལ་ཁབ་འདིའི་ནང་ལོགས་ལ་ཡང་ད་ཅིག་ ལག་པ་མ་འཆང་ན་མ་འགྲིག་བསྡད་དེ་འདི་ག་རེ་རེད་ཟེར་ན། རྒྱལ་པོ་ཨ་ཤོ་ཀའི་རྡོ་རིང་དང་། རྡོ་རིང་ལ་བཀོད་པའི་ཡི་གེ་དེ་དང་། དེ་ག་ནང་བཞིན་གྱི་རྒྱ་ཡི་བཙུན་པ་རྣམ་པ་གཉིས་ཕེབས་པའི་ལམ་ཡིག་དེ་ཚོ་ཡིག་ཆ། ལོ་རྒྱུས་ཀྱི་ཡིག་ཆ་མེད་པའི་དཀའ་ངལ་གྱི་ཐོག་ནས་དེ་ཚོ་ལ་ལག་པ་བསྙབས་ཡོང་གི་ཡོད་པ་རེད། ཡིན་ན་འདི་བསྙབ་དགོས་ཡ་དེ་ག་རེ་ཆགས་རེད་ཟེར་ན། རང་ལ་རྩོམ་ཡིག་གི་སྒྱུ་རྩལ་ཡོད་པའི་སྟེང་དུ། ཨ་ནི་སྐབས་དང་དུས་སུ་དངོས་གནས་དྲང་གནས་གནད་འགག་ཅིག་གི་སྐོར་ལ་བྲིས་བཞག་ཡོང་དུས། དེ་ད་ལྟ་གི་ལམ་ཡིག་དེ་ཨ་ནི་ད་ང་རང་ཚོ་འཛམ་གླིང་རྒྱལ་སྤྱི་གི་དེ་ལ་རིན་ཐང་ཡོད། རིན་ཐང་བརྩི་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་འདུག་བ། ད་ནང་བཞིན་གྱི་རྗེ་བཙུན་མི་ལའི་མགུར་འབུམ་ལྟ་བུ་དང་། ད་ལྟ་ཨ་ནི་སེམས་ཀྱི་རླབས་ཕྲེང་། བརྗོད་གཞི་དེ་ཚོ། བརྗོད་བྱ་དང་། ཨ་ནི་རྩོམ་ཡིག་སྤེལ་སྟངས་དེ་ཚན་པ་འདྲ་བོ་གཅིག་ལ་མཐོང་གི་ཡོད་རེད། ཆ་ཚང་དུ་ཀློག་ཡས་མ་བྱུང་། ཁ་ཤས་ཁ་ཤས་ད་ལྟ་ཀློག་པ་ཡིན། ཡང་དེ་ཚོ་གི་ག་རེ་མཚོན་གྱི་ཡོད་རེད། ཡང་དཔེ་ཅིག་བླ་སློབ་ཀྱི་འབྲེལ་བ་ནས་བཟུང་སྟེ། དེ་སེམས་ཚོར་གཙོ་བོ་བླ་སློབ་བར་གྱི་འབྲེལ་བ་གཞིར་བཞག་པའི་སེམས་ཚོར་ཅིག་སེམས་ཚོར་དེ་ཡང་སྐབས་དང་དུས་སུ་འབྲེལ་བ་ཡོད་མཁན་ཅིག་གི་ཐོག་ནས་ཅིག་མར་མིང་ཚིག་གི་ཐོག་ལ་ཕབ་ཡོང་དུས། ཁོང་ལ་དངོས་གནས་བྱས་ན་བོད་གངས་རིའི་ལྗོངས་ཀྱི་ཨ་ནི་གྲུབ་ཐོབ་ཀྱི་རྒྱལ་པོ་ཅིག་བརྩི་གི་ཡོད་རེད་དེ། ཨ་ནི་ད་སྙན་ངག་གི་རྒྱལ་པོ་ཅིག་ཡང་བརྩི་ཆོག་པའི་གི་དེ་འདྲའི་བྱུང་བ་འདི་གཅིག་ཚིག་གི་ཉམས་འགྱུར་སྙན་པོ་ཡོད་མེད་ཙམ་མ་ལྟོས་པ། སྙན་པོའི་ནང་གི་བརྗོད་དོན་འདི་སྐབས་དེ་དང་དེ་ཡི་ལོ་རྒྱུས་གནས་སྟངས་ཁོར་ཡུག་ད་བརྗོད་བྱ་གང་ཡང་རུང་བ་ཡིན། ག་རེ་ཡིན་ན་ཡང་དེ་དང་ཤུགས་ཆེན་གྱི་འབྲེལ་བ་ཅིག་ཡོད་པ་ཡིན་དུས། ཨ་ནི་དེ་གལ་ཆེན་ཞེ་པོ་ཅིག་ཆགས་བསྡད་ཡས་ཅིག་དེ་ཚོར་གྱི་འདུག་དེ་ནས་ང་རང་ལ་ད་དཔེ་མི་སྲིད་ཀྱི་ཤུགས་རྐྱེན་ཆེན་པོ་ཐེབས་པ་དང་། འཛམ་གླིང་བོད་ཕྱི་ནང་ནང་ལོགས་ལ་ཡང་ཤུགས་རྐྱེན་ཆེན་པོ་ཐེབས་ཐུབ་ཡས་རྩོམ་ཡིག་ཅིག་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱི་ཤ་དང་འབྲེལ་བའི་སྐོར་གྱི་དེབ་འདི་ཚོ་རེད། ཡང་བོད་ནང་ལོགས་ལ་ད་དངོས་གནས་དྲང་གནས་ཀྱི་སྙན་ངག་པ་མང་པོ་དཔེ་མང་པོ་ཡོད་རེད་བ། ཡིན་ན་དེའི་ཁོང་གིས་བྲིས་བཞག་པ་དེའི་ནང་ལ་དཔེ་ང་ཚོ་སེམས་ཉོབ་པའི་སྐབས་ལ་གཞས་སྙན་པོ་ཉན་པའི་སྐྱིད་སྣང་ཅིག་ཡོད་རེད་བ། དེ་འདྲའི་ཡང་ཚིག་དེ་མར་ཀློག་ཡོང་དུས་དེ་འདྲའི་སྙན་ཆ་སྤྲད་ཐུབ་ཡས་ཀྱི་ཚིག་གི་ཉམས་འགྱུར་འདྲ་པོ་སོ་སོས་མཐོང་གི་མེད་དེ། ཡིན་ན་ཡང་ཁོང་གིས་བྲིས་བཞག་པའི་རྩོམ་ཡིག་དེ་གིས་བོད་ཕྱི་ནང་ག་ཚོད་ལ་འགྱུར་བ་ཅིག་ཐེབས་སོང་། དེའི་རྐྱེན་པས་ཨ་ནི་ཤ་ཟ་མཁན་ནས་ཤ་མེད་འགྱུར་མཁན་དེ་ཧ་ཅང་གི་འབོར་ཆེན་པོ་ཞེ་པོ་རེད། དེ་བྱེད་དུས་ང་ཚོ་དཔྱད་པ་ལྡན་པའི་རྩོམ་ཡིག་ཅིག་དགོས་ཡ་དེ་གལ་ཆེན་པོ་རེད། ཡང་ངས་གསལ་བཤད་ཞུ་ཡ་ལ་དཔྱད་པ་ལྡན་པའི་རྩོམ་ཡིག་ཟེར་དུས་ང་རང་ཚོ་བཀའ་བསྟན་གྱི་རིག་གཞུང་ནང་ལོགས་ཡོད་པའི་ཁ་ཅིག་གི་འདོད་པ། དེ་ལ་ལུང་རིགས་ཀྱི་དགག་པ། དེ་རང་ལུགས་བཞག་པ་ཟེར་དེ་འདྲའི་རང་ཡིན་པའི་ངེས་པ་ཡོད་མ་རེད་བསམ་གྱི་ཡོད། གང་ལྟར་རུང་ཨ་ནི་རྩོམ་གྱི་བརྗོད་བྱ་དེ་དངོས་གནས་ཀློག་པ་ཙམ་གཅིག་གིས་སོ་སོའི་མི་ཚེ་ནང་ལོགས་ལ་ཨ་ནི་འགྱུར་བ་བཏང་ཐུབ་ཡས་ཅིག་འོ་དེ་འདྲའི་ཅིག་ཏན་ཏན་དགོས་ཀྱི་འདུག་བ། འོ་དེ་འདྲའི་རེད། དེ་གི་དེ་ནི་ངས་ང་རང་ཚོ་འདས་ཟིན་པའི་ལོ་རྒྱུས་ལ་བལྟས་པ་ཡིན་ན་ང་ཚོ་དཔྱད་ཞིབ་ཅན་གྱི་རྩོམ་སྤེལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་གཅིག་བྱས། ཨ་ནི་གཉིས་པ་དེ་ག་རེ་ཞུ་ཡ་ཡིན་ཟེར་ན་རྒྱུན་རིང་ཞིག་དགོས་ཀྱི་འདུག་ད་རྩོམ་དེའི་རིགས་དེ་ལ་དཔེར་ན་ང་རང་གི་མི་ཚེ་ནང་གི་མྱོང་བ་ཅིག་ཞུས་པ་ཡིན་ན་སོ་སོའི་རྩོམ་ཡིག་ལ་དགའ་པོ་ཞེ་དྲག་ཡོད། ཡིན་ན་ཡང་ད་ལྟ་བླ་མ་ཅིག་སྤྲུལ་སྐུ་འདྲ་བོ་ཅིག་གི་མིང་གི་དེའི་གི་ཤུགས་རྐྱེན་དངོས་གནས་ཆེན་པོ་ཅིག་གི་རྐྱེན་པས་རྩོམ་ཡིག་ལ་དུས་ཚོད་བཏང་མི་ཐུབ་པ། ཐ་ན་དཔེ་ཆ་ཀློག་ཡས་ལ་ཡང་དུས་ཚོད་བཏང་མི་ཐུབ་པ། རྩོམ་བྲིས་ཡས་དང་དཔེ་ཆ་འཆད་ཁྲིད་སློབ་སྦྱོང་བྱེད་ཡས་འདི་སོ་སོའི་མི་ཚེ་ནང་གི་དཔེ་ ག་ས་དགའ་ཤོས་ཅིག་ཡིན། ཅིག་གུང་སེང་འདྲ་བོ་འགྲོ་དགོས་བསམ་ན་ཡང་ཅིག་དཔེ་ཆ་ཅིག་ཡག་པོ་ཅིག་ལྟ་རྒྱུ་ཡོད་ན་ཨ་ནི་སྐྱིད་པོ་ཚོར་བསྡད་མཁན་དེ་འདྲ་ཅིག་ཡིན་ཏེ། ད་ལས་ཀ་རྡོག་རྡོག་བསྟན་ཡ་གང་ཡང་མེད་པར་བྲེལ་ཟིང་འདྲ་བོ་ཅིག་གི་ངང་ནས་ཨ་ནི་དེ་འདྲ་བྱས་ནས་དུས་ཚོད་རྫོགས་ཡོང་དུས་ཨ་ནི་རྩོམ་ཡིག་དང་རང་བཞིན་གྱི་ཁ་ཐག་རིང་པོ་ཆགས་ཀྱི་འདུག་ད་འདི་ང་ག་རེ་ཞུ་གི་ཡོད་ཟེར་ན། ད་ལྟ་ང་རང་ཚོ་ཨ་ནི་སློབ་དཔོན་ནམ་མཁའི་སྙིང་པོ་གཙོས་པའི་རྣམ་པ་ཚོ་སེམས་ཐག་ཆོད་པ་ཞིག་གནང་ཡ་གལ་ཆེན་པོ་རེད་ཤག་གལ་སྲིད་རང་གི་མི་ཚེའི་ནང་ལོགས་ལ་ལས་ཀ་རྩོམ་ཡིག་མ་ཡིན་པའི་ལས་ཀ་ཡིན་གཅིག་མིན་གཅིག་ལས་དགོས་ཀྱི་མེད་པ་ཡིན་ན་དེ་མ་གནང་ན་ཡག་ས་རེད། ཡིན་གཅིག་མིན་གཅིག་ཁོ་རང་རྩོམ་ཡིག་ཁོ་རང་གི་ཐོག་ལ་མི་ཚེ་ཅིག་སྐྱེལ་ཐུབ་པ་ཡིན་ན། དེ་ནས་ཁ་ཟས་རིང་ག་ལ་འབྲས་བུ་མེད་ན་ཡང་ཕུགས་རྒྱང་རིང་པོའི་ཐོག་ལ་ཏན་ཏན་འབྲས་བུ་ཅན་ཅིག་ཡོང་གི་རེད། དེ་བྱེད་དུས་ད་ང་ཚོ་འདྲ་བོ་ང་རང་གི་ད་ལྟའི་གནས་སྟངས་བསམ་བློ་བཏང་ན། རྩོམ་ཡིག་བཟང་ངན་ལ་མ་ལྟོས་པར་བྲིས་བཞག་པ་མང་པོ་ཡོད། ཁ་ཤས་ཕྱེད་ཀ། ཁ་ཤས་ཚར་མ་རན། ད་ལས་ཀ་དེ་འདྲའི་བྲེལ་ཟིང་གི་བར་དེ་བ་ལ་ད་མཇུག་ཅིག་མར་བསྡུ་དགོས་པ་ཡིན་ན་ཡང་ད་བསྡུ་ཤེས་ཀྱི་མི་འདུག་དེ་ལ་ཁོ་བང་རིམ་ཅིག་དགོས་ཀྱི་འདུག་སྔོན་མ་ག་འདྲ་ཅིག་བརྩམས་ཡོད། འཆར་གཞི་ག་རེ་བཞག་ཡོད། ད་མཐའ་མའི་མཇུག་སྡུད་དེ་ག་འདྲ་ཅིག་སྐྱེལ་དགོས་ཀྱི་ཡོད་མེད་དེ་ད་ཧ་གོ་གི་མི་འདུག་འོ་དེ་འདྲ་རེད་ཤག་ཨ་ནི་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཨ་ནི་རྩོམ་ཡིག་ལ་རྒྱུན་རིང་ཞིག་དགོས་ཀྱི་འདུག་ཟེར་ཞུ་ཡ་གཅིག་དེ། གསུམ་པ་དེ་འགན་འཁུར་དང་བློ་ཁོག་འགན་འཁུར་དང་བློ་ཁོག་དེ་ད་དངོས་གནས་གལ་ཆེན་པོ་ཞེ་དྲག་རེད་ཤག་ང་ཚོ་སྐྱབས་རྗེ་གྲུབ་དབང་རིན་པོ་ཆེ་གིས་ག་དུས་ཡིན་ན་ཡང་བཀའ་སློབ་འདྲ་ག་རེ་གནང་ན་ཡང་རྟག་པར་བསམ་པ་བཟང་པོ་བྱེད་དགོས་རེད་ཟེར། བསམ་པ་བཟང་པོ་བྱེད་འདོད་ན་ནི་ག་རེ་ཡིན་ན་ཡང་སློབ་སྦྱོང་ཅིག་མེད་ན་ཡང་ལས་ཀ་འགྲུབ་འགྲོ་གི་རེད་ཟེར། ག་དུས་ཡིན་ན་དེ་གསུང་གི་འདུག་ད་ང་ཚོ་དེ་ཉམས་ལེན་ཐུབ་ཀྱི་མ་རེད་དེ་ཨམ་ཅོག་ལ་འཇགས་བཞག་རེད་བ། དེ་བྱེད་དུས་ད་རྩོམ་ཡིག་སྤེལ་མཁན་ཚོ་གིས་དངོས་གནས་དྲང་གནས་ཀྱི་ང་དྲང་པོ་ཅིག་བཤད་ཐུབ་ཀྱི་ཡོད་ཟེར་ལས་ཀྱང་བསམ་པ་བཟང་པོ་འདི་གཞི་རྩ་ལ་བཞག་དེའི་སྟེང་དུ་དངོས་གནས་བློ་ཁོག་དགོས་ཀྱི་འདུག་ད་བློ་ཁོག་གི་མྱོང་བ་འདྲ་བོ་ཅིག་སོ་སོའི་ཞུ་འདོད་བྱུང་རེད་བ། ད་ག་རེ་རེད་ཟེར་ན། ལོ་ཤས་སྔོན་ལ་དེ་སྨོན་ལམ་ཚིག་མཛོད་ཀྱིས་ང་ལ་ཡི་གེ་ཅིག་སླེབས་སོང་། ཡི་གེ་དེ་སླེབས་ནས་དོལ་པོ་དང་འབྲེལ་ཡོད་ཀྱི་ཨ་ནི་ལོ་རྒྱུས་དང་ཡིག་ཆ་ད་དེ་འདྲའི་འདྲ་བོ་རིགས་དེ་ཨ་ནི་བསྡུ་རུབ་བྱེད་རོགས་གྱིས། ཨ་ནི་ཚིག་མཛོད་ནང་ལོགས་ལ་བཀོད་ཀྱི་ཡིན། གལ་སྲིད་དུས་ཚོད་དེ་འདྲའི་ཅིག་ནང་ལོགས་ལ་མ་བྱུང་བ་ཡིན་ན་ཡང་བསྐྱར་གོ་སྐབས་དེ་ད་ག་དུས་རག་མིན་ཧ་གོ་གི་མ་རེད་ཟེར། གང་ལྟར་རུང་ཡི་གེ་དེ་འདྲའི་ཅིག་ང་ལ་འབྱོར་སོང་། དེ་ནས་ད་ངས་འདི་འདྲའི་བསམ་བློ་བཏང་ཡོང་དུས། དོལ་པོ་ནང་ལོགས་ལ་ལོ་རྒྱུས་ཀྱི་འབྲི་མཁན་གྱི་མི་རྣམ་པ་གཉིས་ང་ཆ་རྒྱུས་ཡོད། མཁན་པོ་སྨན་བླ་དང་ཨ་ནི་རྟ་རབ་བླ་མ་ཨེམ་ཆི་རྣམ་རྒྱལ། ཁོང་རྣམ་པ་གཉིས་ཀྱིས་ལོ་རྒྱུས་ཅིག་བྲིས་བཞག་པ་ད་ཡོད་རེད་དེ། དེ་ལ་ད་དངོས་གནས་དྲང་གནས་ང་རང་སྣང་བ་མ་དག་ཡིན་ན་ག་རེ་ཡིན་ན། བསྟོད་སྒྲ་རྒྱག་མཁན་ལས་ཀྱང་སྨད་སྒྲ་རྒྱག་མཁན་དགག་པ་རྒྱག་མཁན་མང་ང་འདྲ་ཅིག་མཐོང་སོང་། ད་ད་ལྟ་དངོས་གནས་བསམ་བློ་བཏང་ན་ང་ཚོ་གདན་ས་ཁག་དང་འདྲ་མི་འདྲ་རྩོམ་པ་པོ་མང་པོ་ཡོད་རེད་དེ། ད་གིན་རྒྱལ་སྤྱིའི་རང་བཞིན་གྱི་དེབ་གསུང་གི་འདུག་ཨ། ཁྱབ་རྒྱ་ཆེ་ཤོས་ཅིག་འདི་དེབ་མིང་འདི་བཏགས་གི་འདུག་ང་དེའི་ལྟེ་བ་ལ་འདི་ཡོད་རེད། ག་རེ་ཟེར་དགོས་རེད། དོལ་པོ་སྐོར་ལ་ཉམས་ཞིབ་བྱེད་མཁན་དེ་འདྲའི་ཕྱི་རྒྱལ་བ་དེ་འདྲ་ཡོད་རེད། ཁོང་ཚོ་ལམ་སང་མཁན་པོ་སྨན་བླ་གི་དེབ་དེ་དང་ཨ་ནི་དོལ་པོ་བླ་མ་ཨེམ་ཆི་རྣམ་རྒྱལ་གྱི་དེབ་གཉིས་འདི་ཁོང་ཚོ་ལག་ལ་ཡོད་རེད། ད་ང་ག་རེ་ཡོད་རེད་ཟེར་དུས་འདི་རྙོག་དྲ་དེ་མཐོང་ཡོང་དུས་དེ་ངས་དགོངས་པ་ཞུས་ཤག་ངས་དགོངས་པ་ཞུས་ད་འདི་ང་གི་རྩ་བ་ནས་ཐུབ་ཡས་ཅིག་མ་རེད། ད་ཐུབ་མ་ཐུབ་གང་ཡིན་ན་རུང་འདི་ལས་ཀ་འདི་ལ་ལག་པ་འཇུ་ཉན་འགྲོ་མ་སོང་། དེ་ནས་ངས་དགོངས་པ་ཞུས་བཞག་དགོངས་པ་ཞུས་ནས་ལོ་གཅིག་ལྷག་ཙམ་རྗེས་ལ་ཡང་སེམས་ཀྱིས་བཟོད་ཀྱི་མི་འདུག་བ། དེ་ཡང་ཕར་ལ་ཅིག་བྲིས་ནས་ཁྱེད་རྣམ་པ་མར་གཅིག་དེ་ལུ་ཁུམ་ཕྱོགས་ཀྱི་ལུང་པ་གི་ཡང་དེ་དང་གཅིག་ཨ་ནི་དོལ་པོ་དེ་བསྡུ་ཤོག་ཟེར། ད་མུ་ཁུམ་ང་ལ་འགན་ཟེར་གལ་ཡོད་མ་རེད། ད་དེ་འདྲ་བྱས་ཡོང་དུས། ལོ་གཅིག་གི་རྗེས་ལ་ཁོ་ཚོ་ལ་དེ་འདྲས་བྱས་ནས་འབྲི་མཁན་དང་སྡོད་ཟེར་སྐད་ཆ་དྲིས་ལས་ཀ་འགོ་བཙུགས། དེ་ནས་ཡང་བསྐྱར་ཚུར་ཅིག་ང་རང་ཚོ་ནང་ཁུལ་ལྟ་ཡིན་དུས་དེ་སུ་གཅིག་གིས་དེ་ཁ་ཤས་གཅིག་བྱས་ན་ཕར་ཕྱོགས་ནས་འབྲེལ་བ་མེད་པའི་རྐྱེན་གྱིས་འབྲེལ་མཐུད་བྱེད་མ་ཐུབ་པ་ཡིན་རྒྱུ་རེད། ད་གང་ལྟར་མེད་ཡོང་དུས་དེ་ནས་བསམ་བློ་ཞིག་བཏང་ཡོང་། ད་དངོས་གནས་བསམ་བློ་ཞིག་བཏང་ཡོང་དུས། དེ་རྙོག་དྲ་གཅིག་པོ་མ་རེད། ད་ས་ཆ་ག་ས་ག་ལ་ཡང་ཡིག་ཆ་འཚོལ་དགོས་འདུག་དེ་ཡིག་ཆ་དེ་ལེན་དགོས་འདུག་དེ་ཡིག་ཆ་དེ་ལ་བདག་པོ་དེ་ལ་དེ་ནས་བདག་པོ་བརྒྱུད་ནས་རག་དགོས་འདུག་རག་ནས་ཨ་ནི་དེ་བདག་པོ་འཐེན་དགོས་འདུག་རྗེས་མ་ཡར་ལ་རྩིས་ཕུལ་དགོས་འདུག་དཀའ་རྙོག་ཆེན་པོ་ཞེ་དྲག་རེད། ཨ་ནི་དེའི་དཀའ་ངལ་འདིའི་ནང་ལོགས་ལ་ད་བསམ་བློ་མང་པོ་བཏང་ཡོང་དུས་ད་ང་རང་གིས་ག་རེ་ཞུ་གི་ཡོད་ཟེར་ན་ཨ་ནི་བློ་ཁོག་ཟེར་དེ་དགོས་ཀྱི་འདུག་དེའི་སྐབས་ལ་ད་ལག་ཅིག་ལས་ཀ་འདི་ལ་ལག་པ་འཇུ་ཡས་ཀྱི་སྔ་མ་མི་ཕོད་པ་དེ་ལས་ཀ་ལས་བཞག་པ་ཡིན། ག་རེ་རེད་ན་རེད། མ་ལས་ན་ནི་ཆད་འགྲོ་ས་རེད། ཨོ་དེའི་བསམ་པའི་ཐོག་ནས་ཨ་ནི་ལས་ཀ་དེ་ལས་པ་རེད། དེ་ནང་ལོགས་ལྷག་པ་ཆད་པ་མང་པོ་ཡོད་རེད། འགོ་བཙུགས་རེད། ཡང་རྣམ་པ་ཚོ་ད་ལྟ་ང་འདི་ལ་དེའི་ལས་རོགས་སུ་ཡོད་མེད་དེའི་ལོ་རྒྱུས་བཤད་པའི་སྐབས་མིན་ཙང་ང་ཚོ་ད་འདིའི་ནང་ལོགས་ལ་ད་ལྟ་འདིའི་ནང་ལོགས་དངོས་སུ་ཡར་མར་ཐེབས་པ་འདི་ང་ཚོ་པད་མ་དགོན་འབྱོར་ཡོད། ད་དེ་འདྲ་དེ་འདྲ་མང་པོ་ཡོད་རེད། ད་དེ་གང་ལྟར་མཚན་ཐོ་དེ་ཞུ་མི་དགོས་པ་བྱས། ཡིན་ནའང་ངས་ད་ལྟ་གཙོ་བོ་ཞུ་ཡས་དེ་ག་རེ་རེད་ཟེར་ན། ཨ་ནི་འགན་གཅིག་དང་བློ་ཁོག་གཅིག་དགོས་ཀྱི་འདུག་དེ་ཞུ་ཡ་གཙོ་བོ་དེ་དེ་ཡིན། ད་རྩོམ་དེབ་ཅིག་བྱུང་བ་ཡིན་ན། དཔྱད་ཞིབ་ཅན་གྱི་རྩོམ་དེབ་དེ་འགྲེམས་སྤེལ་བྱེད་ཡ་དེ་སྔ་རྒྱུ་མི་འདུག་ཞུ་ཡ་ཡིན་ད། རེད་བ། ཨ་ནི་དོན་ཚན་བཞི་པ་འདི། ད་ང་ཚོ་ལ་དཔེ་བྲེལ་བ་ཡོད་རུང་ངས་འདི་དེབ་འདི་ཅིག་རྩོམ་ནས་ག་དུས་ཅིག་ཕར་མགྱོགས་པོ་ཅིག་བཏོན་ཨེ་ཐུབ་ལྟ་ཡ་གི་དཔེ་དེ་སླེབས་ཀྱི་འདུག་ཡིན་ན་ཡང་ད་འདི་འདྲའི་བྱས་ནས་ཕར་བཞག་འདི་འདྲའི་བྱས་ལ་ཟླ་བ་གསུམ་ཙམ་བྱས་ལ་དེ་དང་འབྲེལ་ཡོད་ཀྱི་བརྗོད་བྱ་ཅིག་ཧ་གོ་ཡོང་དུས་ཏག་ཏག་རེད་འདུག་ཟླ་བ་གསུམ་གྱི་སྔོན་ལ་ངས་དེབ་འདི་འགྲེམས་སྤེལ་མ་བྱས་པ་དེ་ད་ཏག་ཏག་རེད་ཤག་ད་རེས་དེ་ལ་ཨ་ནི་སོ་སོ་གི་ལེགས་ཆ་གསར་པ་ཅིག་ཧ་གོ་སོང་། དེ་གང་བསྣན་པ་རྒྱག་ཡ་འདུག་བསམ་ནས་བསམ་བློ་གསར་པ་ཅིག་སླེབས་ཀྱི་འདུག་དེ་ཡིན་དུས་རྣམ་པ་ཚོ་གི་སྤྱི་བཏང་གི་སྙན་རྩོམ་གྱི་རིགས་དེ་ཁོ་ཡིན་གཅིག་མིན་གཅིག་དུས་ཡུན་སྒུག་དགོས་ཡ་ཟེར་ཡོད་མ་རེད། ཡིན་ན་ཡང་ག་རེ་ཟེར་དགོས་རེད། དཔྱད་པ་བྱས་པའི་གི་ད་དེ་ཚིག་ལྷུག་ཚིགས་བཅད་ག་རེ་ཡིན་ན་ཡང་དེ་ཏན་ཏན་སོ་སོའི་བློ་ཡིད་ཚིམ་པའི་དུས་ཚོད་ཅིག་བཏང་ནས་ཨ་ནི་པར་སྐྲུན་བྱས་པ་ཡིན་ན་ཡག་པོ་འདུག་འོ་དེ་ཅིག་ཞུ་ཡ་ཡིན། ཨ་ནི་ལྔ་པ་དེ་ལ་སྤོབས་པ་ཟེར་ཡ་འདི། ད་ལྟ་ང་ཚོ་ཨ་ནི་གོང་ལ་ཨ་ནི་བཀའ་སློབ་གནང་མཁན་མང་པོ་གིས་གསུངས་སོང་། གང་ཡིན་ཟེར་ན། བོ་ཊེ་ཟེར་ན་ཅིག་དམའ་འབེབས་ཀྱི་སྐད་ཆ་འདྲ་བོ་ཅིག་ང་ཚོ་ཡིན་ན་ཡང་འདི་བོ་ཊེ་ཁོངས་སུ་གཏོགས་པ་དེ་ཚོ་གིས་ང་ལ་བོ་ཊེ་ག་རེ་བྱས་ལབ་ཡིན་ཟེར་ཅིག་དཀྲོག་ལང་བསྟན་མཁན་ཡང་ངས་འདི་འདྲ་མང་པོ་མཐོང་སོང་། ད་འདི་ང་ཚོ་ག་རེ་ཟེར་ན། རང་གི་མི་རིགས་ཀྱི་སྐད་ཡིག་དང་ལོ་རྒྱུས་དང་སྒྱུ་རྩལ་ལ་ཉམས་མྱོང་མེད་པ་ཅིག་ཏན་ཏན་ཆགས་ཤག་འདི་ང་ག་རེ་དཔེ་མཚོན་ཞུ་ཡ་ཡོད་ཟེར་ན། ང་ནུབ་ཕྱོགས་ལ་འགྲོ་ཡས་འགོ་བརྩམས་པ་ནས་བཟུང་སྟེ། ད་ང་དོལ་པོ་ནས་རེད་ཟེར་ཡས་ཀྱི་སྤོབས་པ་འདི་ཤུགས་ཆེ་རུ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 ། འདི་ཅིག་སྔན་མ་ང་ཡང་ཅིག་ད་དོལ་པོ་ཟེར་མཁན་འདི་ཐག་རིང་པོ་རེད། ཨ་ནི་ང་རང་ཚོ་ཧི་མ་ལ་ཡན་གཞན་དག་དང་བསྡུར་བ་ཡིན་ན་སྐྱོ་བོ་རེད། ད་གྲྭ་ས་དེ་ཚོ་ལ་ཡང་ང་ཚོ་བཀའ་བཀྱོན་མང་པོ་རག་རེད། ད་ཁྱེད་ཚོ་སྤྲང་པོ་དེ་ཅི་རེད་དམངས་ཡིན་ཟེར་མང་པོ་ལབ་ཀྱི་རེད། དེ་འདྲའི་གི་ཅིག་དམྱལ་བ་འདྲ་བཅག་ནས་པས་ཉམ་ཆུང་བྱས་ཀྱི་དུས་ཚོད་བྱས་དེ་འདྲ་ཡོད་རེད། དེ་ནས་ད་ནུབ་ཕྱོགས་ནང་ལོགས་ལ་མཐོ་རིམ་སློབ་གྲྭ་དེ་ཚོ་ལ་ཡར་མར་སྐད་ཆ་བཤད་དེ་ཚོ་ད་ནེ་པཱལ་ཅིག་གླེང་བ་ཡིན་ན། དེ་ནས་མུ་སི་ཐང་དོལ་པོ་དེ་འདྲའི་གི་མང་པོ་ཅིག་གླེང་གི་འདུག་ད་ལྟ་མཁན་རིན་པོ་ཆེ་གིས་ཡང་གསུངས་སོང་། ཨ་ནི་ད་ལྟ་ཉམས་ཞིབ་བྱེད་མཁན་དཔེ་མང་པོ་ཡོད་རེད། འོ་དེ་འདྲ་རེད། དེ་འདྲ་ཡིན་ཙང་ང་ཚོ་ང་རང་ཚོ་གི་རྒྱབ་ལྗོངས་དེ་ཇི་ཙམ་ང་ཚོས་སྔོག་ཐུབ་པ་ཡིན་ན་དེ་ཙམ་གྱིས་ང་ཚོ་སྤོབས་པ་སྐྱེ་ཐུབ་ཡས་ཅིག་དཔེར་ན་ང་རང་ཚོ་ད་དེ་རིང་ཁ་སང་དོལ་པོ་གི་ཐུགས་སྤྲོ་དང་ཚོགས་སྡེ་ཁག་གི་ཐུགས་སྤྲོ་བཏང་ཡོང་དུས་ད་ཞབས་བྲོ་དེ་ལ་ག་ཚོད་ཅིག་སྤྲོ་བ་བྱེད་ཀྱི་འདུག་མི་མང་གིས་ཡང་སྤྲོ་བ་རེད་ལ་ཕྱོགས་མཐའ་ཁག་གཞན་དག་དེ་ཚོ་གིས་ཡང་བསྟོད་བཀུར་བསྔགས་གསུམ་གནང་གི་འདུག་ད་ཅིག་དོལ་པོ་གི་གཞས་ཅིག་འཁྲབ་ཀྱི་ཡིན་ཟེར་ནས་ཨ་ནི་དེ་རིང་ཁ་སང་ང་རང་ཚོ་རྒན་རབས་དེ་ཚོ་རེད། སློབ་གྲྭ་གི་སྤུ་གུ་དེ་ཚོ་རེད། ག་པར་འགྲོ་བ་ཡིན་ན་ཡང་ཨ་ནི་ཅིག་འཁྲབ་ཆོག་ཆོག་འདྲ་བོ་ཅིག་འཁྲབ་པའི་གོ་སྐབས་རྙེད་ན་དེ་འཁྲབ་ཀྱི་ཡིན་ཟེར་ཡ་ཅིག་ཁོ་ནང་ནས་སྤོབས་པ་ཅིག་རྙེད་ཡོང་གི་འདུག་འོ་དེ་འདྲ་ཡིན་ཙང་དངོས་གནས་ང་ཚོ་ད་ལྟ་ས་ཐག་རིང་པོ་མ་ཡིན་པའི་གི་དེའི་བལ་ཡུལ་རྒྱ་རྒྱུད་ཀྱི་མོང་གོ་ལན་མི་རིགས་དེ་ཚོ་ལ་དཔེ་བོ་ཊེ་ཟེར། སྔན་མ་ཡང་ང་གོ་ཡོད། བོ་ཊེ་ལུ་ཀ་པ་ནི་ཟེར་ཅིག་ག་རེ་ཡིན་ན་བསམ། ད་ལྟ་ནི་བོད་པ་གི་ཕྱུ་པ་འདི་དེ་ཆུ་རེད་ཟེར་གོ་ཟེར་བ་དེ་གི་དཔེ་མ་བརྙན་མང་པོ་བསྐུར་ར་བ་དེ་ཚོ་དཔེ་ང་ཚོ་ངོ་ཚ་སྣང་ཞེ་པོ་བྱེད་ཀྱི་ཡོད་རེད། ད་གང་ལྟར་རུང་ད་ལྟ་མཁན་སློབ་དགེ་བའི་བཤེས་གཉེན་མང་པོ་དེ་བཞུགས་པ་དེ་གའི་དེ་ཚོ་གི་ཨ་ནི་འདིའི་ཁོར་ཡུག་གི་ཀ་ཐ་མན་ཌུ་དང་ཉེ་འགྲམ་གྱི་ཁོར་ཡུག་དེ་ཚོ་ལ་ཨ་ནི་བོ་ཊེ་ཟེར་གི་དེ་ལ་རྒྱབ་ལྗོངས་ག་རེ་ཡོད་མེད་དེ་མང་ཚོགས་ལ་བློ་ཁོག་སྤེལ་ཡས་དང་། ཨ་ནི་དེ་ངོ་སྤྲོད་བྱེད་ཡས་དེ་གལ་ཆེན་པོ་འདྲ་བོ་ཅིག་ཡིན་ས་རེད་བསམ། ད་འདི་རྩོམ་ཡིག་དང་འབྲེལ་བ་ཡོད་མེད་ད་ལྟ་བཀའ་མོལ་གྱི་བརྒྱུད་རིམ་ནང་ལོགས་དེ་འདྲ་ཞིག་བྱུང་སོང་། ཨོ་དེ་ཅིག་ཞུ་ཡ་བྱས། ད་དྲུག་པ་གཅིག་གྱུར་གྱི་སྐོར་ལ་རེད། ད་འདི་མང་པོ་ཅིག་རྣམ་པ་ཚོས་གསུངས་ཚར་སོང་། ཨ་ནི་ད་ངས་ཡང་ད་གཅིག་གྱུར་དགོས་རེད་ཟེར་ཡ་ཅིག་མ་གཏོགས་གཞན་ཞུ་ཡ་མི་འདུག་ར། ཨ་ནི་གཅིག་གྱུར་གྱི་རེད། ད་དེ་འདྲ་འགྲིག་ས་རེད། དེ་མཐའ་མ་དེ་ཨ་ནི་ད་ངས་དྲི་བ་ཟེར་ན་མི་འདུག་ང་རང་ཚོ་གི་རྩོམ་ཡིག་དེ་རང་ཉིད་རྩོམ་པ་པོ་ཅིག་ཡིན་ན། སོ་སོའི་གི་དུས་རྒྱུན་དུས་ཚོད་སྐྱེལ་ཡས་རེད། ཡང་མིན་ན་སྐྱིད་པོ་ཆགས་པའི་སྐབས་རེད། དེ་འདྲའི་གི་རྩོམ་ཡིག་དེ་མ་བརྩི་བ་བྱས། ད་མི་ཚེ་ནང་ལོགས་ལ་དཔེ་ཆ་བཞག་ན་ང་གཅིག་ཚེ་ཡི་འདུ་བྱེད་རྫོགས་པའི་རྗེས་ལ་ང་གཞན་དག་བཞག་རྒྱུ་མེད་ན་ང་རྩོམ་པ་པོ་ཡིན་པའི་ཆ་ནས་རིན་ཐང་ཅན་གྱི་ལེའུ་ཁ་ཤས་ཅིག་བཞག་བསམ་པ་ཅིག་ང་ཚོ་ལ་འདི་ཡོད་དགོས་འདུག་ད་འདི་ཡོད་ཡས་དེ་ཨ་ནི་ཉམས་ཞིབ་ཅན་གྱི་དཔྱད་རྩོམ་ཅིག་དངོས་གནས་དགོས་ཀྱི་འདུག་ད་ཉམས་ཞིབ་ཅན་གྱི་དཔྱད་རྩོམ་འདི། དེ་ནས་འདི་ག་འདྲ་བྱས་ནས་སླེབས་ཡས་ཅིག་ཡིན་ས་རེད་ཟེར་ཕར་ལྟ་བ་ཡིན་ན་ལོ་ཚད་མི་འདི་ལོ་ཚད་ཡར་ཡར་རུ་འགྲོ་དུས་དེའི་བརྒྱུད་རིམ་ནང་ཡང་སླེབས་ཡས་རེད་ཤག་ལོ་ཚད་འགྲོ་བའི་བརྒྱུད་རིམ་ནང་ལོགས་ལ་མཐོང་རྒྱ་མང་པོ་ཅིག་ཡང་ཡོང་གི་རེད། དེ་འདྲས་ཀྱི་བརྒྱུད་ནས་སླེབས་ཡས་རེད་ཤག་མདོར་ན་ང་རང་ཚོ་ཅིག་ང་ཚོ་གྲྭ་པ་ཆ་ཚང་ལ་སུཊ་ཀེས་ཅིག་བཞག་ཡ་ཡོད་ར། སྒམ་ཅིག་ག་ཡི་ནང་འདི་གྲྭ་ཤག་ནང་ལོགས་འདི་ནང་བཞག་བཞག་ཡ་ཅིག་དེ་འདྲ་ཡིན་དུས་རང་གི་མི་ཚེ་དང་འབྲེལ་བའི་གི་རྩོམ་ཡིག་འབྲི་ས་དཔྱད་རྩོམ་འབྲི་ས་གི་སྒམ་ཅིག་བཞག་ཡ་དེ་དཔེ་གལ་ཆེན་པོ་རེད། ད་དེ་ནི་ཁྱེད་རྣམ་པ་ཚོ་ཡིན་གཅིག་མིན་གཅིག་རང་མོས་སྙན་རྩོམ་དང་འབྲེལ་བའི་རང་དབང་གི་སྙན་རྩོམ་ཡིན་ན་འགྲིག་གི་འདུག་དེ་མེད་ན་གཞུང་གི་འགྲེལ་པ་དེ་འདྲ་ཡིན་ན་ཡང་འགྲིག་གི་འདུག་ལྷག་པར་དུ་གཞུང་གི་འགྲེལ་པ་དེ་ཡིན་ན་ད་ལྟ་ང་ཚོ་ལ་སྟོང་ཆ་གཅིག་ག་རེ་ཡོད་རེད་ཟེར་ན། གཞུང་གི་འགྲེལ་པ་མང་ཆེ་བ་དེ་དཔེ་ཆ་བཞག་ན་དཔེ་འདྲ་བོ་ཡིན་ན་ཤིང་རྟའི་འཁོར་ལོ་རེད་བ། ད་ང་ཚོ་དེ་ལས་གསར་དུ་སླེབས་ནས་ཤིང་རྟའི་འཁོར་ལོའི་ཚབ་ལ་ཨ་ནི་མོ་ཊ་བཞག་ཡ། དེ་འདྲ་ཡིན་ཙང་དཔེར་ན་རྒྱལ་སྲས་ལག་ལེན་ལ་འགྲེལ་པ་ཅིག་བྲི་གི་ཡོད་པ་ཡིན་ན། ཨ་ནི་རྒྱལ་སྲས་ལག་ལེན་འདི་ཨ་ནི་ད་ལྟའི་གི་ཆོས་དང་རིག་གཞུང་ཆབ་སྲིད་འཚོ་བ་ཁོར་ཡུག་དང་འབྲེལ་བའི་ཐོག་ནས་ཨ་ནི་དཔེ་བཞག་ནས་མར་ལ་ཅིག་རྩོམ་ཡིག་ཅིག་སྤེལ་ཐུབ་པ་ཡིན་ན། ཡང་དེ་ཡང་དུས་ཐོག་གི་ཆར་པ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་མདོར་ན་མཐའ་དོན་འདི་རྣམ་པ་ཚོ་ང་རང་ཚོ་རྩོམ་ལ་མོས་པ་ཡོད་མཁན་རྣམ་པ་ཚང་མ་གི་མི་ཚེ་ནང་ལོགས་ལ་ཨ་ནི་མཁས་དབང་དགེ་འདུན་ཆོས་འཕེལ་གྱིས་གསུངས་པ་ནང་བཞིན་རིན་པོ་ཆེ་ཡི་བུམ་པ་ཅིག་ཨ་ནི་བཞག་ཐུབ་ཡས་ལ་འབད་རྩོལ་གནང་དགོས་འདུག་ཨ་ནི་དེ་ཨ་ནི་བརྗོད་བྱ་ག་རེ་ཡིན་ན་དེ། དཔྱད་པ་སྔོན་སོང་གི་བརྗོད་བྱ་ཡིན་པ་ཅིག་ ད་དགོས་ཡ་ཅིག་རེད་ཤག་བསམ་པ་འོ་དེ་འདྲས་ཞུ་འདོད་བྱུང་། དེ་ཡང་ད་ང་རང་ཚོ་ཡང་དཔེ་མཚོན་ཅིག་ཞུ་གི་ཡིན་ད་ལ། ང་རང་ཚོ་གི་ད་ང་ཚོ་དཔེ་ཆ་བ་རེད། ཨ་ནི་ང་རང་ཚོ་ཆོས་བརྒྱུད་སོ་སོ་ལ་མཁས་དབང་མང་པོ་ཡོད་རེད། གསུང་རྩོམ་ཡོད་མཁན་མང་པོ་ཡོད་རེད་དེ། ང་རང་ཚོ་དགའ་མོས་བྱེད་ཤོས་དེ་ག་རེད། དཔྱད་པ་མང་ཤོས་ཡོད་ས་དེ་ལ་ང་ཚོ་མང་ཤོས་ལྟ་གི་ཡོད་རེད་བ། དེ་གིས་ང་ཚོ་ཤེས་རབ་ཀྱི་རྩལ་ཁ་ཅིག་སྒོ་ཕྱེ་ཐུབ་འདུག་བ་ལ། འོ་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། དེ་ནས་ད་དེ་འདྲའི་གི་དེ་ནས་དོན་ཚན་ཁ་ཤས་ཅིག་ཨ་ནི་དུས་ཚོད་གོ་སྐབས་གནང་བ་དེའི་བརྒྱུད་ནས་ཞུ་ཡས་གོ་སྐབས་བྱུང་བ་དེ་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་སེམས་ཀྱི་རླབས་ཕྲེང་གི་དེབ་འདི་ཨ་ནི་ད་འབྲེལ་ཡོད་རྣམ་པ་ཚོ་ཚང་མས་ཀྱི་ང་ཚོ་ཅིག་གཟིགས། དེའི་ནང་ལོགས་ལ་ཁོང་རང་གི་སེམས་ཚོར་དེ་ཚོས་ང་རང་ཚོ་སེམས་ཚོར་དང་ཕར་བརྗེ་ལེན་བྱས། མ་འོངས་པ་ལ་རྩོམ་པ་པོ་མཆོག་ལ་དེ་ནས་ཡང་བསྐྱར་ཨ་ནི་མཁས་དབང་དགེ་འདུན་ཆོས་འཕེལ་གྱིས་གསུངས་པ་ནང་བཞིན་རིན་པོ་ཆེ་གི་བུམ་པ་ཅིག་བཞག་ཐུབ་ན་ད་དཔེ་ཡག་པོ་ཡོད་རེད། ཞུ་ཡ་དང་འབྲེལ་དེ་འདྲ་བཞག་ཡས་ཀྱི་ཐུགས་བཞེད་གནང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་།